མ་བཀྲ་ཤིས་བདེ་ལེགས། ད་ཝ་ལེ་ག་ཊི་རིབ་འགོ་བཙུགས་རེད་དེ་མོ་ཊ་སླེབས་ཚར་སོང་མོ་ཊ། ཅོ་ཚེ་རིང་། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། དེ་ནས་དེ་རིང་ང་ཚོ་གི་ད་གུང་སེང་ང་ཚོ་གྲོགས་པོ་གསུམ་ཡོད་རེད། ཨ་ནི་ངའི་བུ་མོ་ཆུང་ཆུང་བྱས། ཨ་ནི་ད་ལྟ་སུད་སི་གི་ད་ཡུལ་ལྗོངས་སྙིང་རྗེ་པོ་དེ་རང་ཚོའི་སྤྱན་ལ་སྤྱན་འབུལ་ཞུ་གི་ཡིན། ཨ་ནི་ཡག་པོ་བྱས་ནས་གསན་རོགས་བྱེད། ཡ་ཡ། ཚང་མ་བཀྲ་ཤིས་བདེ་ལེགས། ཡ་ཡ། ཨ་ནི་ད་ང་ཚོ་འགྲོ་ཡི་འགོ་བཙུགས་ཡིན་པ། རྗེས་ལ་ས་ཆ་འདི་ཚོ་ཕ་གི་ལ་རྒྱག་གི་རྒྱག་གི་བྱས་ལ་སྟོན་གོ་ལོ་ཚང་མ་ཡ། ང་ཚོ་ག་པར་འགྲོ་ཡི་རེད། རྫུན་མ། ང་ཚོ་ཝ་ལེ་ལ་འགྲོ་ཡི་མ་རེད། གཡག་ལྟ་ག་འགྲོ་ཡི་མ་རེད། ཧ་གོ་གི་ཡ། ཡོད་རེད། གཡག་ཡོད་རེད། གཡག་དངོས་གནས་ཡོད་རེད། ཨོ་ཁེ། ཁྱོད་ལྟ་འདོད་འདུག་ཡ། You want to see? དུ་བུ། ཡ་ཡ། དེ་ལ་ཨ་ནི་ང་ཚོ་ཡུ་ཊུབ་ལ་ཧའི་ལབ་ད། ཧའི། བཀྲ་ཤིས་བདེ་ལེགས་ལབ་ད། མ་དེ་འདི་ད། ཡ་ཡ། ཨོ་ཁེ་ཡ། འགྲོ་འདོད་ཡོད་རེད་དེ། རྒྱབ་ལོགས་ལ་དེ། བསྟན་ལ། དེ་ཚོ་ལ་ཐུག་པ། བསྟན་ལ་དེ་ཡིབ་དེ་ཞིག་གང་བྱེད་པ་བུ་མོ་དེ་ཡིབ་དེ་གང་བྱེད་ཙི་ཙི་རུ་ཁ་རེད། ད་ཅི་ནས་ཙི་མ་རྐུ་མ་རུ་མ་མང་ང་ཞིག་ཐོན་ལེགས་དུ་ཡ། ཅོ་ཚེ་རིང་། མི་ད་ང་ཚོ་ལམ་ཁ་ལ་འགྲོ་དེ་ཡ། ཨ་ནི་གུ་རུབ་ཁ་ཤས་ཤིག་དགོང་དག་སླེབས་ཀྱི་རེད། འདི་ནས་བྱ་ཐུག་འགྲོ་དེ་ཡ་རེད་དེ་འདྲ། ཡ་ཡ། ཨ་ནི་དེ་ནང་ཁ་ལ་ག་ལེ་ག་ལེ་དེ་བྱེད་དགོས་ར། པར་རྒྱག་གི་རྒྱག་གི། ད་ཇི་ནི་ཝ་དངོས་གནས། ཇི་ནི་ཝ་གི་སི་ཊེ་ཌི་ཡམ་དེ་དང་དེ། སི་ཊ་ཌི་ཌི་ཇི་ནེབ་ལབ་ཡ་དང་ཨ་ནི་ལ་པར་ལབ་ཡ་དེ་གཉིས་ཆ་གཅིག་ཤོ་པིང་མོལ་རེད། གཅིག་དེ་ཕུཊ་བོལ་སི་ཊེ་ཌི་ཡམ་རེད་ཡ། ནེ་ཤ་ནལ་ཕུཊ། ཨ་ནི་དེ་ལམ་ཁ་དངོས་གནས་འགོ་བཙུགས་སོང་། ད་ཅི་སི་ཊི་ནང་ལོགས་ཁོ་རང་ལ་ཆུ་ཚོད་1་འགོར་སོང་ཡ། ད་ཤི་ནི་ལམ་ཁ་དངོས་གནས་འགོ་བཙུགས་སོང་། ད་སུད་སི་ག་ཅི་རེད། ད་ཇི་ནི་ཝ་གི་ཕྱི་ལོགས་ལ་ཐོན་ཤི་ནི་འགོ་བཙུགས། ད་ག་ལེ་ག་ལེ། ཕ་གི་ས་ཆ་ཞིག་ཏུ་འོན་ཏེ་མོན་ཐོ་ལབ་དེ་རེད། དེ་ལ་ང་ཚོ་དབྱར་ཁ་དཔེ་ཆེན་པོ་དཔེ་ཚུགས་རེད་ཡ། འདི་ནས་ཕར་དེ་རི་དེ་ཚོ་རེད། རི་དེ་ཚོ་མཐོང་གི་ད་དེ་འོག་ལ་ཆུ་འདུག་ཨ། One of the most happening site in Swiss. ལམ་ཁ་ཅིག་ལ་ཏིས་ཀ་ཡིན་པ་ང་ཚོ་འདྲ་མི་འདྲ་ཁྱི་ཞིག་ཡོད། ཏིས་ཏིས་ཏིས་ཟ་ཡ་རེད། ད་པོ་སི་བཏང་ནས་ལམ་ཁ་ལ་པོ་སི་རྒྱུན་རིང་པོ་འགྲོ་དགོས་ད། མོ་ཊ་ནང་གཉིད་ཤོར་ཤོར་བྱེད་ཤག་ཨོ་ཇུས་བཏུང་ས་དང་དེ། ཨ་ནི་ལམ་ཁ་དེ་ཚོ་ད་ཏིས་ཏིས་མ་རྒྱག་མེད། མང་པོ་ཞེ་དྲག་རྒྱག་མེད་ཡ། ཉི་མ་གསུམ་ཙམ་རྒྱག་འོ་ར། ཨ་ནི་བེད་ཁང་ས་རེད་མེ་མོ་རི། ང་ཚོ་བོད་ཀྱི་འབྲོག་པ། ཟ་རྒྱུ་འཐུང་རྒྱུ་ཞིམ་ལ། ཆུ་ར་མ་དང་ཡང་། དེའི་སྒང་ལ་གངས་དེ་ཚོ་བསྡད་བཞག་ཡོད་རེད། གངས་མ་ཤུགས་ལ་བསྡད་བཞག་དེ་གནམ་གཤིས་གྲང་མོ་ཚོ་འདུག་དེ་འོག་ལ་ཤུགས་ལ་བཞག་ཧོ་ཊེལ་ལས་སོགས་ལ་ད། ཧི་མ་ཅལ་ལས་སོགས་ཧི་མ་ཅལ། དྷ་རམ་ས་ལ་ལས་སོགས་དྷ་རམ་ས་ལ། དྷ་རམ་ས་ལ། ཧི་མ་ཅལ་ལས་སོགས་ཧི་མ་ཅལ། ད་ཛར་མ་ཊ་ལ་སླེབས་སོང་། ས་ཆ་ཨེ་འདྲ་ཞིག་རེད་ཤག་དེ་ནས་ཡང་ད་དུང་འགྲོ་དགོས་འདུག་ཡ་ད། ས་ཆ་ཚད་དེ་ཡ་ད། ཊེག་སི་ནང་ལོགས་ལ་ཡོད་ར། དེ་བལ་རོ་ཏིང་ཞིག་ཡ་བལ། དེ་ས་ལ་བལ། ཨ་མ་སྐྱིད་པོ་དེ། དེ་ལྟར་བྱ་དགོས་དེ་སོབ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 ་ད། ད་ངེད་ཀྱི་དེ་ཀེམ་ར་དེ་བེག་རྒྱག་འོ་ར། ཊེག་སི་ཟིང་ཚང་མ་དེ་ད་གི་དེ་ཤིང་གི་ཟང་ཚང་མ་ཤིང་རེད་ཤག་དེ་ཟིང་ཚང་། ཊེག་སི་སྐྱིད་པོ་འདུག་དེ་ཊེག་སི་སྐྱིད་པོ་འདུག་ང་འདི་ཊེག་སི་རྒྱག་ཨ། མ་རེད་མ་རེད་མ་རེད། ང་ཚོ་ཊེག་སི་ང་ཚོ་སི་ཊི་ལ་ཡོད་ཨ། ནོར་མལ། འདི་སྐྱིད་པོ་འདུག་ཕ་གི་སྐྱིད་པོ་འདུག་འདི་སྐྱིད་པོ་འདུག་ཧ། ཁང་པ་དེ་ཚོ་ད་ར་ཡོད། ཁང་པ་དེ་ཁང་པ་ཆུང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 ་འགྲོ། Quando vim depois aqui conversar com o gordo um dia, é que eu ia saber que era com o outro. ཚང་མ་ཆུང་ཆུང་ཡིན་ས་ད། ཁང་པ་ཆུང་ཆུང་། ཊེག་སི་ཆུང་ཆུང་། ཚང་མ་ཆུང་ཆུང་རེད་ད། Vocês querem para lá? Claro, pois. Ai, sim. དེ་རིང་ང་ཚོ་ཏེ་ལེ་སི་ཀོབ་ནས་མཇལ། གངས་ཆུ་ར་གངས་ཆུ། དེ་ང་ཚོ་གི་ཧི་རོ་ནི་བསྟན་ལགས། Are you happy? དེ་ཀོན་ཐོང་། ག་རེ། དེ་རིང་ང་ཚོའི་ཊི་རིབ་དེ། དེ་རིང་ང་ཚོ་ཊི་རིབ་བྱེད་ཡོང་ར་ཡ། ཇེ་ནེབ་ནས་བྱས་དེ་བར་དུ་ཡོང་ར། དཀའ་ལས་ཁག་ཟེར་གི་སྐྱོ་བྱུང་སོང་། དཀའ་ལས་ཁག་ཡ་ཡ། རྗེས་མ་པཱ་ལགས་ཁྲིད་ཀྱི་མེད་ལ་སོ་ནང་ལ་བསྡད་དེ་ལོ་ངོ་སེ་ལ། ད་ལྟ་བ་དེ་བི་ལེ་སོང་ཁང་པ། ཁང་པ་དེ་ཚོ་ཡོད། ཇོག་ཚོ་ཉི་མ་ཉི་མ་ཁང་པ་འགྲོ་རེ་ཞིག་ར། Desculpa, na minha boa fé, pô. Aí ela começou a coisa, começaram a ver o outro para lá, terceiro bem. Foi lá para o mosteiro, vem lá para o mosteiro. Ai, imagina se ela voltar aqui. Eu não quis dizer, mas eu quando foi o Cassiano que eu disse, se eles falassem era da família deles, claro, tem motivos para isso. Eu disse assim, então o que é que está, alguma coisa se passou? Ele com aquela cara, não passou nada, pronto. Diz-me então, eu depois eu sei que é o Lariano. ཁང་པ་རྦད་ཁོ་ར་འདི་རེད་ཤག་ས་ཆ་རྦད་ཡུ་ནིག་རེད་ཤག Eu pensava que era para falar, e a família era claro. Mas ele está calado. Você vai pedir desculpa de merdas que. Desculpa lá. Ah. C'est ça, monsieur. Oui, c'est ça, c'est. D'accord, on arrive ici. ད་ང་ཚོ་མར་བབས་རེད། ལགས་སོ། ད་ཊེག་སི་ཡིན་འདི་རེད་ཤག་མེག་སི། ད་ང་ཚོ་ཊེག་སི་སླེབས་སོང་། ང་ཚོ་ཊེག་སི་ས་ཧོ་ཊེལ་ལ་སླེབས་སོང་ཡ། ཧོ་ཊེལ་ག་འདྲ་ཡིན་མེད་ཧ་གོ་གོ་མ་རེད་ད། མེ་ཛོན་མེ་ཛོན། ད་ག་འདྲ་བཟོ་སྟོན་གོ་ར་རྒྱབ་ལོགས་དེ། གཡོག་ལ་ཆུ་རོགས་འདུག་ཡ། དེ་དང་མི་ཚང་མ་ཏིས་ཏིས། So we are almost arrived. Six. Six? Seven? Where? མ་རེད་དེ་གཉིས་གཉིས་འདུག་ཁང་པ། ཡ། Seven, eight. Je pense. Nine. Nine. So this is, see. ད་ང་ཚོ་རུམ་ལ་སླེབས་སོང་། སི་ཏི་ཌའི་ནིང་ཊེ་བལ་འདྲ་བྱས་ར། ཨ་ནི་ཁྲུས་ཁང་སང་དེ་དེ་ལ་འདུག་ར། ཨ་ནི་དེ་ལ་བེཌ་རུམ་འདུག་ར་བེཌ་རུམ། དེ་ནས་མར་འགྲོ་ར། དེ་ལ་ཀི་ཅིན་ཡག་པོ། ཀི་ཅིན་ཡག་ཐག་ཆོད་འདུག་ཀི་ཅིན་ནས་མར་བིའུ་ཡག་པོ་མཐོང་གི་འདུག་ར། ཨ་ནི། དེ་མར་འགྲོ་ར་དེ་སི་ཊིང་རུམ་ར་སི་ཊིང་རུམ་ལ་ཊི་ཝི་བྱས། དེ་ནས་བལ་ཀོ་ནི་ར་བྱས་ར། ད་མེན་དེ་འདིར་བལ་ཀོ་ནི་དེ་སྐྱིད་ཏོག་གོ་འདུག་བིའུ་ཚང་མ་མཐོང་གི་འདུག་ཡ་དེ་ནས། ད་ལྟ་རེད་དེ། ནི་སང་ཉིན་ང་ཚོ་ཕ་གི་སྒང་ལ་འཛེག་ཡ་དེ་ཕ་གི་རི་དེ་སྒང་འཛེག་ཡ་རེད། Dubai, Mister Dubai, wow. དངོས་གནས་ཁོ་རང་གནམ་གཤིས་གྲང་མོ་དེ་སྒང་ལ་ཐུག་པ་ཚ་བོ་ཚ་བོ་བཙོན་ལ་གྲང་མོ་འགྲོ་གི་རེད་བྱས། ཁོ་རང་གཅིག་པོ་བཟོས་ད་ཞིག་ན་ལ་གང་ཟག་ཁོ་ནི་སྐུ་པར་དུ་པར་བརྫི་ཡས་བྱས་ར་ཚང་མ། Good morning. དེ་ན་ང་ཚོ་ལངས་ཚར་ཟིན་པ་ཡ། དེ་བུ་མོ་ཆུང་ཆུང་དེ་ཁྲིད་པ་བྱས་ནས་ཉལ་བསྡད་ཤག་པས་བསྟན་ལགས། ག་དུས་ཡར་ལངས་ཡིན་པས། ཡར་ལངས་འོང་མ་རེད། དེ་དེ་ཡིན་པས་འདུག་པཱ་ལགས་འདི་ལ་མོ་ཡོད་སེམས་པ་ཤོར་སྐྱོ་རེད་ཤག་པཱ་ལགས་འདི་ཡར་ད་ཡར་འགྲོ་འདུག་ཡར་ཀ་པར་འགྲོ་ཡ་ཨེ་འདྲས་ད་ཡར་འགྲོ་འདུག་ཡོད་སེམས་པ་ཤོར་སྐྱོ་རེད་ཤག་འདི་ནི་མ་དེ་འདྲ། ཞོགས་ཀས་ཡ་ཅིག་བིའུ་ནི་འདྲ་ཆར་པ་རོ་རྒྱག་ད་ཞིག་སྔོན་ཆད་ན་གནམ་གཤིས་ཡག་པོ་སྟོན་ན་ཡ་ར་སྐྱིད་པོ་རོ་ཡོད་ད། ཨོ་ཅོ་ཚེ་རིང་good morning. Good morning. གཉིད་སྐྱིད་པོ་ཤོར་སོང་། གཉིད་སྐྱིད་པོ་ཁུག་སོང་ད། རེད་གནམ་གཤིས་དེ་པ་ལ་པ་ལ་ཁུག་ཤོར་ཤག་ད་ལྟ་དུས་སུ་གནམ་གཤིས་ཐང་པའི་རོ་ཡོད། དེ་ནི་ཡང་ཚང་མ་ལ་སེམས་སྐྱིད་པོ་ཞིག་ བཏང་དགོས་བསམ་སོང་། ད་ཕལ་ཆེར་ཚང་མ་ལ་རླུང་རྟ་ཡོད་ས་མ་རེད། ཨོ་དེ་སྨུག་པ་རུ་འཐིབས་ཏེ་ཞིག་རྒྱབ་ལོགས་ལྟ་དང་མཐོང་གི་འདུག་ཨ། གཞན་པ་བེའུ་སྐྱིད་པོ་ཡོད་རེད། ཕ་གི་རྒྱབ་ལོགས་ལ་འདུག་གི་ལིང་ཁོ་རང་སྣ་ཁ་གསུམ་འགྲོ་ཡོད་ས་ཕ་ས་ཆ་འགྲོ་ས་ཡོད་ར། ང་ཚོ་སྦལ་ཀོ་ནི་ནས་རྒྱག་གི་ཡོད་དེ་འདྲ། ཨོ་གོ་ཏི། དང་པོ་ད་ངའི་རོགས་པ་ཁ་ཤས་ཕྱི་པོ་སླེབས་རེད་ཡ། ཐུབ་པ་སྔ་དྲོ་བདེ་ལེགས། Good morning. དེ་རིང་ང་ཚོ་ག་རེ་རེད། འདི་འདི་ས་ལེབ་ང་རེད། ག་རེ་ཟེར་མིང་དེ། རི་ཡང་རེད། རི་ཡང་རི་ཡང་རེད་ལ་ལ། རི་ཡང་རེད། Good morning. ཚང་མ་ཅིག་ Bonjour, bonjour. Ça va? Ça va, oui, très bien. Tu dors bien? Oui, dors bien. མོ་རང་དེ་ཀོ་ཧྥི་བཟོས་ཏེ་ཤག་ཀོ་ཧྥི། Coffee. ཨོ་ད་ངག་དབང་ལགས་དེ་ནང་ལོགས་ལ་དེ་གྲ་སྒྲིག་བྱས་ཏེ་ཤག་ངག་དབང་། ཨོ་བཀྲ་ཤིས་བདེ་ལེགས་ལ། ཨོ་ཅིག་སོང་ད་ད། དང་པོ་ད་ཆུ་དཔེ་ལས་ད་ཁོ་last train ཇུན་ལས་ད་སེམས་ཤུགས་ཡ་ཡོད་འདུག་ཡ། གཉིད་ཡག་པོ་ཆགས་ཟེར། གཉིད་ཡག་པོ་ཡག་པོ་ཆགས་ཟེར་ད། ཨ་ལེ་ཡ་ཡ། ད་དེ་འདྲ་ཏིས་ནས་ང་ཚོ་བྲེག་ཕ་སི་ཟ་བྱས་ར། ཨ་ནི་རྗེས་ལ་ཡང་སྒང་ལ་འགྲོ་ཡ་ཡིན་པ། ཨ་ནི་རླུང་རྟ་རྒྱུག་ན་ད་ར་སྨུག་པ་མེད་ན་སེམས་སྐྱིད་པོ་ཡོད་རེད། ཨ་ནི་རྗེས་ལ་ཐུག་གོ། ང་ཚོ་ག་ཅིག་ཉི་མ་གཉིས་པ་ག་ཅིག་ཊུར་འགོ་བཙུགས་རེད། བསྟན་ལགས་ག་པར་ཁྲིད་རེད། ད་ང་ཚོ་དེ་རིང་ག་ཅིག་ཉི་མ་ཡ་རི་སྒང་འཛེག་འགྲོ་ཡ་ར། དེ་འདྲ་དེ་ནི་བི་ཌིའོ་བླུག་ཡ་ཡིན་པ། ད་རྫ་མ་འགྲོ་མཁན་ག་ཅིག་ཊེན་དེ་སྐར་མ་ཁ་ཤས་ཤིག་ནང་འགྲོ་ཡ་རེད་ཤག་དེ་ལ་དེ་ནི་ཡ་ཡིན་གཅིག་མིན་གཅིག་ཊེན་ནང་འགྲོ་དགོས་འདུག་ཡ། ཡང་མིན་ན་ཨི་ལེག་ཊ੍རིག་མོ་ཊར་ཨི་ལེག་ཊ੍རིག་བི་ལོ་དགོས་འདུག་ད་ང་ཚོ་ཊེན་ནང་འཛུལ་ཡ་ཡིན་པ། ས་ཡིན་ར་ཊི་ཀེ་ཊི་ཤི་པ་ར་རྙོག་དྲ་དེ་ཆགས་ར། ཨ་ནི་པར་འགྲོ་རྒྱག་ཡ་རག་མ་སོང་། ད་ང་ཚོ་ཊེན་འདི་ནང་ལ་འགྲོ་ཡ་རེད་ཤག་ད་ང་ཚོ་རྐུབ་འདི་ལ་འཛུལ་ཡ་རེད། དེ་ལ་ག་ལེ་ག་ལེ་བྱེད། དངངས་སྐྲག་བྱུང་མ་རེད། ད་རྐུབ་འདི་ལ་གོང་ཚར། དེ་ཐོག་དེ་སྟོང་པ་དང་ས་གཉིས་ཆ་དེ་དེ་ར་ང་ཚོ་ཕར་ཚུར་ཀེམ་ར་བརྒྱུད་དེ་དེ་བར། དེ་འཇམ་དེ་འོ་དེ་དེ་རམ་དེ་ཕར་ཚུར་དེ་འོ། ཨོ་དེ་ན་རེད་རེད། ཇོ་ལོ་དེ་ནི་བཞག་ས་དེ་ད་དེ། ཇོ་ལོ་བཞག་ས། ཨོ་ལ། ད་ནང་ལོགས་སླེབས་སོང་ཡ། ཨ་ནི་དེ་འདྲ་རང་ནང་ལོགས་སླེབས་སོང་། དེ་ལ་ཁྱོད་མཱསྐ་གྱོན་དགོས་མ་རེད། ཁ་ཆེ་ནས། མི་ཚང་མ་གྱོན་གི་ད་ནི་མཱསྐ། མི་ཚང་མ་གྱོན་ན་ནི་ཀོ་རོ་ན་ནི་ནི་ལི་མ་ར་ཁ་ཆེ། ཊེན་དེ་གན་ལ་འགྲོ་དེ་ར་ད། ཁོ་ད་ག་འདྲ་སི་ལོ་པོ་འགྲོ་བ་རེད། གན་ལ་འགྲོ་དེ་རེད། ད་ང་ཚོ་རི་སྒང་ལ་འཛེག་འགོ་ཚུགས་ཟིན་པ། ཕ་གི་རི་དེ་ཚོ་མཐོང་གི་འདུག་ས་ཆ་དེ་ཚོ་སྐྱིད་པོ་མཐོང་གི་འདུག་ཁང་པ་དེ་ཚོ་ད། རི་དེ་ཚོ་མཐོང་གི་འདུག་ཤིང་སྡོང་དེ་ཚོ་མང་པོ་དཔེ་དཀར་ཡོད་འདུག་ཡ། ཊེན་འདི་ང་ཚོ་གྱེན་ལ་འགྲོ་འགྲོ་གི་ཡ། དེ་འདི་ཨེང་གལ་སྒང་ལ་འདུག་45་degree angle སྒང་ལ་ཡ། མི་བ་མང་པོ་འདུག་ཊེན་ནང་ལ། བསྟན་ལགས་ཀྱི་ཁྱི་བསྟན་ལགས་ཁྱི་དེ་བསྟན་ད། ཁྱི་དེ་པཱ་ལགས་ཉོས་ས་དགའ་བོ་བྱུང་ཟེར། You like it? དངོས་གནས་ཁོ་རང་སེམས་བདེ་རེད་ཟེར་ཏེ། ད་འདི་ལྟ་ག་སླེབས་རེད། ང་ཚོ་ལྟ་ག་སླེབས་རེད་ཡོད་ར། རི་དེ་ང་ལ་ལྟ་ག་འགྲོ་རེད་ད། རི་དེ་རེད་ད། རི་གཙོ་བོ་དེ་རི་དེ་རེད་དེ། དེ་ནི་ག་འདྲ་འདུག་ད་ད། གངས་གངས་རྐྱང་རེད་ད། དབྱར་ཁ་དབྱར་རྐྱང་རེད་ད། འདི་གངས་ད་གི་ལེ་ཤར་ད་དེ། འདིར་ད་གི་ལེ་ཤར་ལ་ཞོག་ད་དེ་གི་ལེ་ཤར་མཐོང་གི་ད། ང་ཚོ་གི་ལེ་ཤར་ཆུ་ཡོང་ས་ཡ། གི་ལེ་ཤར་དེ་ནས་ཡོང་གི་རེད། ཆུ་ཚང་མ་ད་མཐོང་གི་ད། ཆུ་རྒྱུག་རྒྱུག་དེ་ཊེན་དེ་ཚོ་གྱེན་ལ་འགྲོ་བ་དེ་ཊེན་ད་ད། གི་ལེ་ཤར་ལས་དངོས་གནས་མིག་དེ་ན་མཐོང་ཡ་དེ་ཚོ་ད་ད་དེ། ད་ད་འཁྱག་པ་མཐོང་གི་ད་དེ། Wow, fantastic. མི་ཁ་ཤས་གོམ་པ་རྒྱག་ནས་འགྲོ་གི་འདུག་ད། ཕའི་ནལ་ལི་སླེབས་སོང་། ད་མར་བབས་པ་ཡིན་པ། སླེབས་སོང་། ད་བབས་པ་ཡིན། འདི་ལ་གངས་རྒྱག་གི་འདུག་བྱས་ཏེ་གངས། ཁ་མ་ཟིན། དེ་ལ་གངས་རྒྱག་གི་འདུག་ཡ། གངས་ཨོ་རྒྱག་གི་འདུག་ད་གི། ངས་འདི་ནི་མ་སིམ་ཀྱང་ཁོང་ཚོ་ལ་སིམ་མཉམ་པོ། དེ་ལ་ད་ལྟ་གངས་རྒྱག་དེ་ཞེས་གངས། བོད་གནམ་གཤིས་ལོགས་ཀ་རེད་ཤག་གངས་རྒྱག་དེ་ཤག་གླེ་ཤར་སྒང་ལ་སླེབས་བསྡད་ཡོད་ད་ལྟ་ང་ཚོ། ད་ལ་གནམ་གཤིས་ཡོད་གྲང་མོ་འདུག་ར་ནི་གངས་རྒྱབ། ཨོ་ཆུ་ད་དེ་ངའི་ཤོར་པན་ཐོན་དེ་རེད། ཤོར་པན་ད་རེད་ཤོར་པན། ཟིང་ལ་ང་ལས་རེད་ཁྲག་ཤེད་དང་། ཨེ་འགྲོ་ད། འགྲོ་ཞིང་འགྲོ། རེ་ག་ཅི་སྤྲོ་པོ་ཅིག་བསྡད་དོ། གླེ་ཤར་བྱས། ཕ་ཡི་རི་མཐོ་ཤོས་བྱས་འོན་ཏེ་སྨུག་པ་བསྒྲིབས་ཏེ་བཞག་ཕ་བི་དོ་རི་ནི་མ་ཆུ་རྒྱུག་སྟེ་བཞག་རྒྱུག་ཆུ་རྒྱུག་སྟེ་བཞག་དེ་ཨི་གལ། བྱ་རྒོད་མ་རེད། གཉིས་ལས་ཏེ། བྱ་རྒོད་གཉིས་ལས་ཏེ། ད་དེ་ནི་མ་དེ་སྙིང་རྗེ་མོ་བེ་ད་ལང་ཀ་ཡ། ལང་ཀ་དེ་ད་རྡོ་འགྲོ་བྱས། དེ་ཀྱི་མ་ལ། ང་ཚོའི་རོགས་པ་ཅིག་དེ་བེད་ཁོ་ར་མ་འགྲོ་ཚར་ཞིག་ཡ་ཡོད་མགྱོགས་པོ་འགྲོ་ཞིག་ད་ལང་ཀ་མཐོང་གི་འདུག་དེ། ལང་ཀ་སྐྱིད་ཏོག་གོ་འདུག་ད་ད། གཡང་འགྲོ་བྱས་ར་ད་ད། འདི་སྐྱིད་ཏོག་གོ་འདུག་ད་ད་ཧོས་ད་ད་ད། ཆུ་བྱས་ར་ཝེ་ལི་བྱས་ར། མེ་འོ་ལ་ལེགས་ཆུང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 ་ནས་ཆགས་བྱས་ཡ། ད་རྒྱ་ལོ་བཟོ་བའི་རྟེན་འབྲེལ། ཨོ་ད་ས་ཆ་ག་འདྲ་འདུག་ད་ད་སྐྱིད་ཏོག་གོ། དེའི་འོག་ལ་ལེགས་ཀྱི་འདྲ་འདུག་ད། དེ་ཊེན་འདི་ཚོ་ག་འདྲའི་གན་ང་འཛག་འདུག་སི་ལོབ་ཁོ་རང་། ཨོ་ད་འདི་སའིཌ་ལ་ལེགས་ཅིག་འདུག་ཡ་ལེགས། ལེགས་སྐྱིད་ཏོག་གོ་ཡོད་འདུག་ནེ་ཅུ་རལ། ལེགས་ལ་ན་ཁ་ལ་པོན་ལ་བའི་ཡི་ར་འདི་ལ། ཁོ་རང་ཁྱི་ཆུ་རོ་བྱ་སྐྱིད་ཏོག་གོ་ཞུ་དེ། ད་འདིའི་འགྲམ་ལ་ཆུ་ཞིག་འདུག་ཡ། རི་གི་མ་ལ་ཆུ་ཡིན་རེད། ནེ་ཅུ་རལ་ཆགས་ཡོད་ཞིག་འདུག་ར། དེ་ལ་ཁ་ཆུ་ཡོད་ད། ཁྲེབ་ཏོ་བཤད་རེད་བུ་མོ་དེ། ཡ་ཡ་གཅིག་གཉིས་གསུམ། ད་ཁ་ཆུ་ཡོད་དེ་ལ་ཨ་མ། གཉིས་གཅིག་གཉིས་གཉིས་གཉིས། འདི་མ་ཕབ་ཚན་པ་རི་སྒང་ནས་ཨ་ནི་ཁ་ལག་འགྲོ་ས་དུས་ཡོད། ཁ་ལག་ག་རེ་ཡོད་ན་འདི་སོ་སེ་ཇི་བྱས་པ་ཕུ་རུ་ཊི་ཀོ་ཕི་བྱས། འདི་འགྲོ་ས་དུས་ཨ་ནི་ང་དེ་ཟ་མ་འཐུང་ཡ་ཡིན་པ་གང་ཞིག་ཆམ་པ་རྒྱག་རྒྱག་འགྲོ་བྱེད་ཀྱི་འདུག་འོ་མ་མ་འཐུང་ན་ཆམ་པ་རྒྱག་ས་རེད་ད། ཨ་ལེ་ཀེག་དེ་སུས་ཉོས་རེད་བསྟན་ལ། པཱ་ལགས། ཀེག་ཞིམ་པོ་དེ། ཡ་ཡ་བསྟན་ལ་ཀེག་ཨིན་ཇོའི་བྱེད་ལོ། མར་ལེ་ས། ཛེ་མར་ག་གི་སེན་ཊར་འགྲོ་འདི་རེད་ཤི་ད། སི་ཊི་སེན་ཊར་འགྲོ་ཡ། ཁང་པ་ཚང་མ་ཆུང་ཆུང་འགྲོ་འདུག་ཡ། རྒྱབ་ལོགས་ལ་ཅར་ཆི་འདུག་ནི་ནི་འགྲོ་བསྡད་ཡོད་ད། ཁོང་ཚོ་ཚོང་ཁང་འདི་བ་ཞིག་ལ་འཛུལ་སོང་ད། རྙིང་པ་འདུག་ད། དེ་འདྲ་རེད་ཤག་ཁོང་ཚོ་སི་ཊི་སེན་ཊར་འགྲོ། ས་ཆ་དཔེ་གྲང་མོ་འདུག་ཡ། དེ་ལ་གནམ་གཤིས་དཔེ་གྲང་མོ་འདུག་དབྱར་ཁ་ཡ་ང་ཚོ་མ་གི་ནས་ཡར་ཡོང་དུས་གནམ་གཤིས་དཔེ་ཚ་བོ་འདུག་ད་མོ་ཊ་ནང་ལ་ཨེ་སི་རུ་བཏང་ནས་ཡོང་དགོས་ཁེལ་སོང་ད་ར། དེ་ལས་ར་དེ་ལ་དཔེ་གྲང་མོ་འདུག་ཀོ་ཀོ་གཅིག་ཀོ་གཉིས། དཔེ་གྲང་མོ་འདུག་ཡ། རྗེས་མ་སྡེ་བ་ཡོང་ཡ་ན་ངས་ནི་ཁོ་རང་ཀོ་དེ་ཚོ་མཐུག་པོ་འཁྱེར་ཡོང་དགོས་འདུག་ཡ། ཨ་ནི་བྱུང་ན་ངས་ནི་ཁོ་རང་སོ་སོ་ཉོ་ཆ་རྒྱག་ཡ་འགྲོ་དང་དེ་སྡེ་བ་ལ་མ་རག་ཡ་འདྲ་ཡོད་ན་ངས་ནི་མ་གི་ནས་ཉོས་བཞག་ན་ཡག་པོ་ཡོད་ཟེར། ང་ཚོ་སྡེ་བ་ལ་ཡང་ཁ་ཤས་ཁ་ཤས་མ་རག་ཡ་འདྲ་ཡོད་ར། ང་ཚོ་ཐེབས་དེ་ལས་ར་ད་ང་ཚོ་ཨ་ནི་དེ་འདྲ་ཉོ་ཆ་རུ་རྒྱག་ག་འགྲོ་དུས་ཁ་ལག་རུ་ད་ངས་འདི་ནི་ཕར་སྟོན་འོ་ར། འགྲོ་དེ་ཡ་ད་ཅི་ནས་རི་སྒང་ལ་འོག་འགྲོ་ཡ་ད་མར་བབས་ད་ད་དེ་ནས་ཆུ་འགྲམ་ལ་དེ་སྡོད་ཡིན་པ། ཡ་ཡ། དེ་ལ་འདྲ་མི་འདྲ་བྱེད་ཀྱི་འདུག་ད་གི་ག་འདྲ་རེད། ཝའོ། ལཱསི་ཌི་ནར་མཉམ་པོ་རེད། ང་ཚོ་བ་ཅིག་ཤེབ་ངག་དབང་ལགས་རེད། ཨ་ནི་ཞོག་ཁོག་སིབ་སི། ཨ་ནི་འདི་དེ་ག་རེ་ངང་ལ། ཞིང་ཚེ་ཉུ་རུ། ཞིང་ཚེ་ཉུ་རུ་ཟེར། དེ་ཤོ་པེ་ཟེར། ཨ་ནི་འབྲས་གཞན་འབྲས། ད་ང་ཚོ་དེ་རིང་འདི་ཡོད་མ་རེད། ད་ལཱསི་ཕའི་ནལ་ཌི་ནར་རེད། ཨ་ནི་འདི་རྗེས་ལ་ང་ཚོ་སང་ཉིན་ནས་ཡང་མར་ཐོན་འགྲོ་ར། ཡ་ཨ་ནི་ང་ཚོ་རྗེས་ལ་མཇལ་ཡོང་། སང་ཉིན་གཡག་ལྟ་ག་འགྲོ་ཡ་རེད། ཨ་ནི་གཡག་ལ་ས་ལ་ཐུག་ཡོང་། ཨ་ནི་གཡག་ཤ་ཞིམ་པོ་ཞིམ་པོ་བསྐུར་དགོས། གཡག་ཤ་ཞིམ་པོ་ཞིམ་པོ་ཀི་ལོ་1་ལ་སྒོར་མོ་60་དང་80་བྱེད་ཀྱི་ཡོད་ནི། ཁ་ཆེ་ཡིན་པས། ཡ་ཡ།